ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ད་ལྟ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡ་ཚ་གཙོ་ཚེས་22ཉིན་དེ་ལྟ་ཨི་ཟི་རལ་ད་རེས་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་རེས་བརྙན་ཐུང་248དེ་གཅིག་གསན་ནས། ཨོ་དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་ད་ལྟ་ཨི་ཟི་རལ་ད་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རེས་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེང་དེ་དང་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ད་ལྟ་ཨི་ཟི་རལ་ད་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ལྟའི་ཚོ་གཙོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཚོ་ག་ཟེར་དེ། ད་ལྟ་ཁ་སང་ཐོག་ད་གང་ལྟར་འགོ་བཙུགས་རྗེས་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་འདི་ཧེ་སི་བྷོ་ལ་ཉིན་ད་གང་ལྟར་འདི་ད་ལྟ་དམག་མི་ཚོགས་པ་ད་གང་ལྟར་རྩ་བ་ཉིད་ནས་གང་ལྟར་བས་ད་ཅིག་རྩ་མེད་འདྲ་བཟོ་ཡས་ཀྱི་ཆེད་དུ་གང་ལྟར་ཕའི་ནང་ད་ཅིག་ཐབས་ཇུས་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ད་བས་ད་ཅིག་བེད་སྤྱོད་བྱས་སོང་ར། ཨ་ནི་ད་དེའི་གང་ལྟར་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཐབས་ཇུས་འདྲ་མི་འདྲ་མང་པོ་སུ་ལ་བརྟེན་ཅིག་ད་གང་ལྟར་ད་ལྟ་ཧེ་སི་བྷོ་ལ་མཉམ་དུ་གང་ལྟར་ད་ཅིག་དམག་འཐབ་ཡ་གང་ལྟར་བས་ད་ཅིག་འདྲ་མི་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཡིན་པ། ད་དེ་དཔེར་ན་ང་ཚོ་ག་ཟེར་དེ་དང་པོ་དེ་ལ་ད་ང་ཚོ་དེ་ད་ལྟ་ཧེ་སི་བྷོ་ལ་ཉིན་ད་དེ་ད་ལྟ་ཚོགས་པ་ཞིག་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཚོགས་མི་དེ་ཚོ་གི་ངོས་ནས་ད་གང་ལྟར་ནམ་རྒྱུན་དུ་གང་ལྟར་ཕན་ཚུན་བར་ལ་དེ་རེད་ད་ཅིག་འབྲེལ་བ་བྱེད་སྐབས་སུ་དེ་རེད་ད་ཅིག་བེད་སྤྱོད་བྱེད་དེ་རེད་ད་ཅིག་ཁ་པར་གྱི་བཟོ་འདྲ་ཡང་མ་དེ་རེད་གང་ལྟར་བས་ད་ཅིག་སྐྱེད་མའི་རླུང་འཕྲིན་ཚང་མ་གང་ལྟར་བས་ད་ཅིག་འབར་གས་བྱེད་བཟོ་འདྲ་ཡང་མ་དེ་ཚོ་ཚང་མ་གང་ལྟར་བས་ད་ཅིག་རྩ་མེད་བཟོ་ཡས་དེ་རེད་ད་ཅིག་ཐབས་ཇུས་བཟོ་འདྲ་ཨ་ནི་དེ་རེད་གང་ལྟར་བས་ད་ཅིག་དམག་འཐབ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡིན་པ། ཨ་ནི་དེ་དེ་གི་རྗེས་ལ་དེ་དང་ག་ཟེར་དེ་ད་ལྟ་ཧེ་སི་བྷོ་ལ་གི་ནང་ལ་ཡོད་རྒྱུ་དེ་རེད་ད་མཐོ་རིམ་དེ་རེད་ད་ཅིག་འགོ་ཁྲིད་གལ་ཆེ་བོ་བཟོ་འདྲ་ཡང་མ་དེ་རེད་ད་གང་ལྟར་མཐོ་རིམ་དེ་རེད་ད་ཅིག་དམག་དཔོན་ཚང་མ་གང་ལྟར་བས་ད་ཅིག་ལྐོག་གསོད་བཏང་དེ་རེད་གང་ལྟར་བས་ད་ཐབས་ཇུས་བཟོ་འདྲ་ཨ་ནི་དེ་རེད་གང་ལྟར་བས་ད་ཅིག་དམག་འཐབ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡིན་པ། ཨ་ནི་ད་དེ་གི་རྗེས་ལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དེ་ད་ལྟ་ཚོགས་པ་ད་ད་ལྟ་རྩ་མེད་བཟོ་ཡ་གི་ཆེད་དུ་ཨ་ནི་ད་དེ་གི་ཚོགས་པ་ད་གང་ལྟར་བས་ད་ཅིག་ང་ཚོ་དཔལ་འབྱོར་གྱི་དེ་རེད་ད་ཅིག་ཡོང་ཁུངས་ཀྱི་དེ་རེད་ད་ཅིག་དངུལ་ཁང་གི་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་དེ་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཚོགས་པ་གང་ལྟར་གལ་ཆེ་ག་ལ་གང་ཚོ་རུ་བ་འོ་དེ་ཚོ་ལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་གང་ལྟར་བས་ད་ཅིག་གཏོར་སྐྱོན་ཞེ་པོ་བཏང་བཟོ་འདྲ་ཡང་མ་དེ་ཚོ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་ད་བས་ད་ཅིག་སྤྲད་ཡས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་གཙོ་སྤྱི་ཟླ་10པའི་ད་ལྟ་ཚེས་21གི་ཉིན་སུ་ལ་ད་ལྟ་ལེ་པེ་ནན་གྱི་རྒྱལ་ས་ད་ལྟ་བེ་རུ་གི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་ཧེ་སི་བྷོ་ལ་ཡི་དེ་རེད་ད་ཅིག་དངུལ་ཁང་གལ་ཆེ་བ་བཟོ་འདྲ་ཡང་མ་ད་གང་ལྟར་དེའི་ད་ལྟ་དངུལ་ཁང་སོགས་དང་འབྲེལ་བ་ཡོད་རྒྱུ་དེ་རེད་ད་གང་ལྟར་ཐོག་བརྩེགས་ཁང་ཆེན་བཟོ་འདྲ་ཨ་ནི་དེ་རེད་གང་ལྟར་བས་ད་ཅིག་ཚོགས་པ་ག་ལ་གང་འཚམ་ཅིག་ལ་ད་དེ་ཨི་ཟི་རལ་གྱི་གང་ལྟར་བས་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་བའི་དེ་རེད་གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་མདང་དགོང་དེ་ད་ཨི་ཟི་རལ་ངོས་ནས་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ས་གི་དངུལ་ཁང་བཟོ་འདྲ་ཨ་ནི་དེའི་གང་ལྟར་དངུལ་ཁང་དང་འབྲེལ་བ་ཡོད་ད་ཅིག་ཚོགས་པ་རེད་བ་འོ་ཁོ་ཚོ་གང་ལྟར་བས་ད་ཅིག་འགྲེལ་བཤད་རྒྱག་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་ཚོ་བས་དེ་ད་ཅིག་ཧེ་སི་བྷོ་ལ་དང་འབྲེལ་བ་མེད་བཟོ་འདྲ་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་ཚོ་ག་ལོ་ད་ཅིག་སྤྱི་ཚོགས་ཞབས་ཞུ་དེ་རེད་གང་ལྟར་བས་ཚོགས་པ་དེར་ཡིན་པའི་དེ་རེད་གང་ལྟར་ཁོ་ཚོ་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ད་གང་ལྟར་ཁོང་ཚོ་གི་དེ་རེད་འགྲེལ་བཤད་ཅིག་བྱེད་ཀྱི་ན་གང་ལྟར་ད་ཚུར་ཕྱོགས་དེ་ལ་གང་ལྟར་ཨི་ཟི་རལ་ངོས་ནས་དེ་ལས་ལྡོག་གང་ལྟར་གང་ལྟར་ད་དེ་གི་ཚོགས་པ་ཨ་ནི་དེ་གི་དངུལ་ཁང་ཚོ་གང་ལྟར་བས་དེ་ཨ་ནི་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་འགྲོ་སོང་བཏང་མཁན་བཟོ་འདྲ་ཡང་མ་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་དཔལ་འབྱོར་དང་གང་ལྟར་རྒྱབ་སྐྱོར་བྱེད་འདི་གང་ལྟར་ད་ཅིག་ཚོགས་པ་བཟོ་རེ་བྱས་ས་ནི་ད་དེ་གི་ཚོགས་པ་གང་ལྟར་རྡོག་རྡོག་བྱས་ན་གང་ལྟར་ཁོང་ཚོ་ལ་བས་དངུལ་བཏང་མཁན་བཟོ་འདྲ་ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མང་ཆེ་བ་ད་དེ་ཨི་རན་དང་གང་ལྟར་ཅིག་ཆ་བཞག་རེད་བ་འོ་དེ་འདྲའི་གང་ལྟར་བས་གནད་འགག་དང་ཨ་ནི་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དེ་ད་ཨི་ཟི་རལ་གྱི་ནས་གང་ལྟར་ད་དེ་དེ་འདྲ་ག་ལ་དངུལ་ཁང་ཨ་ནི་དེ་གང་ལྟར་བས་ད་ཅིག་ལྟེ་གནས་སོགས་འདི་གཏོར་སྐྱོན་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་རོ་གང་ལྟར་ཅིག་བཏང་ཤག་ཨ་ནི་དེ་དང་ང་ཚོ་ག་ཟེར་དེ་ཨ་ད་མདང་དགོང་གི་གཏོར་སྐྱོན་དེ་ཙམ་མ་ཡིན་པ་ད་དེ་འདྲ་དེ་རིང་དེ་དང་གཙོ་སྤྱི་ཟླ་10པའི་དེ་འདྲ་ཚེས་22གི་ཉིན་སུ་ལ་ཨ་ད་ཨི་ཟི་རལ་གྱི་ནས་འགོ་ནས་དེ་དང་ང་ཚོ་ག་ཟེར་དེ་ཨ་ད་ལེ་པེ་ནན་གྱི་རྒྱལ་ས་དེ་འདྲ་བེ་རུ་གི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་ཨ་ད་ལེ་པེ་ནན་གྱི་ད་སྨན་ཁང་ཆེ་ཤོས་ཀྱི་ནང་དུ་བས་ཡང་དེ་གཏོར་སྐྱོན་ག་ལ་གང་འཚམ་བས་དེ་ཡང་ཤུགས་ཆེ་བོ་རོ་གང་ལྟར་ཅིག་བཏང་ཤག་ཨ་ནི་དེ་དེའི་གི་གཏོར་སྐྱོན་ནང་ལ་ད་འདི་ག་ས་ཨ་ནི་ལེ་པེ་ནན་གྱི་མི་མང་ཕལ་ཆེར་བཞི་ཙམ་གང་ལྟར་བས་ད་ཅིག་བསད་ས་ཡོད་སོ། ཨ་ནི་དེ་ཡིན་དུས་གང་ལྟར་ད་ཅིག་མི་མང་ག་ལ་གང་འཚམ་གང་ལྟར་བས་རྨས་སྐྱོན་བཏང་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་དེ་ཡིན་དུས་གང་ལྟར་ཟེར་དེ་ད་དེ་རིང་དེ་ད་ཨི་ཟི་རལ་གྱི་ད་དེ་དེ་ད་སྨན་ཁང་དེ་ལ་ཡང་གཏོར་སྐྱོན་བཏང་གི་རྒྱུ་མཚན་དེ་ད་མདང་དགོང་དེ་ད་གང་ལྟར་བས་ད་ཅིག་ལེ་པེ་ནན་གྱི་གང་ལྟར་དངུལ་ཁང་གང་ལྟར་དེ་ཧེ་སི་བྷོ་ལ་དང་འབྲེལ་བ་གྱི་གང་ལྟར་དངུལ་ཁང་ལ་གཏོར་སྐྱོན་བཏང་འདུག་བ། འོ་དེ་གང་ལྟར་ད་རྒྱུ་མཚན་དང་ད་གཅིག་པ་གཅིག་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ང་ཁ་ས་དེ་ད་དེ་རིང་ད་ལྟ་ཨི་ཟི་རལ་གྱི་དེ་རིང་གང་ལྟར་བས་གཏོར་སྐྱོན་བཏང་ས་གང་ལྟར་དེ་སྨན་ཁང་དེ་གི་འོག་ལ་ད་འདི་ཧེ་སི་བྷོ་ལ་གི་དེ་རིང་ད་ཅིག་ས་ཕུག་བཟོ་འདྲ་ཡང་མ་འདི་ཧེ་སི་བྷོ་ལ་དེ་གང་ལྟར་བས་ལྟེ་གནས་གལ་ཆེ་གང་ལྟར་ད་དེ་གི་སྨན་ཁང་དེ་འོག་ལ་འདུག་ཟེར། དོ་དོ་ཆེ་གང་ལྟར་སྨན་ཁང་ ཐོག་བརྩེགས་ཁང་ཆེན་སྒང་ལ་ཚང་མ་སྨན་ཁང་དང་ད་ཅིག་དེ་འདྲ་ཅིག་ཆགས་རེད་བ། ད་ཡིན་ན་གང་ལྟར་འོག་ལ་གང་ལྟར་ས་འོག་ལ་ཚང་མ་གང་ལྟར་དེ་འདྲ་གི་ས་ཕུག་རེད་ཤག་ལ་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བཤད་རྒྱག་སོང་ར། ཨ་ནི་དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་གང་ལྟར་དེ་གི་ས་ཕུག་ཚོ་ནང་ལ་ག་ཚོད་ག་ཚོད་དེ་ད་ཧེ་སི་བྷོ་ལ་དང་འབྲེལ་བ་ཡོད་གང་ལྟར་ད་ཅིག་དངུལ་མང་པོ་ཞེ་པོ་ཞིག་ཉར་ཡོད་ཟེར་བ། ཡང་མ་གང་ལྟར་ཕའི་ནང་བས་འདི་ད་གསེར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཉར་བྱས་ཟེར་བ། འོ་དེ་འདྲའི་གང་ལྟར་ད་ཅིག་རྒྱུ་མཚན་ད་ཨ་ནི་དེ་འདྲ་གང་ལྟར་དམིགས་ཡུལ་ཅིག་ལ་གཞིགས་བྱས་ཨ་ནི་དེ་རིང་གང་ལྟར་བས་ད་ཅིག་གཏོར་སྐྱོན་དེ་བཏང་ང་རེད་ལ་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་དེ་གི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་རིང་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ས་ད་ལྟ་དེ་སྨན་ཁང་དེ་ལ་དེ་ནི་དེ་རིང་གང་གཏོར་སྐྱོན་དེ་ལ་གས་བཏང་མེད་ས། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་སྨན་ཁང་དེ་འོག་དེ་ལ་ཡོད་རྒྱུ་དེ་རེད། ད་དེ་ཧེ་སི་བྷོ་ལ་གི་ས་ཕུག་དང་ཨ་ནི་དེ་ས་ཕུག་ནང་ལ་ཡོད་རྒྱུ་ད་དངུལ་དང་ད་དེ་ཏག་ཏག་གསེར་དུ་ཏག་ཏག་བཟོས་ཞིག་ད་ནི་གཏོར་སྐྱོན་དེ་བཏང་ཡིན་ན་དེ་གང་ལྟར་བས་ད་ཅིག་འགྲེལ་བཤད་སོ་ར་ཅིག་གང་ལྟར་ཅིག་བྱས་འདུག་ད་གང་ལྟར་ཨི་ཟི་རལ་གྱིས་ཡང་དེ་འདྲའི་འགྲེལ་བཤད་ཅིག་རྒྱག་གི་རེད། ད་ཕའི་ནང་ཚོ་སྨན་ཁང་གི་བདག་པོ་དང་ཡང་གང་ལྟར་སྨན་ཁང་ནང་ལ་ཡོད་རྒྱུ་དེ་རེད། ད་ཡང་མི་ཚོ་ཡང་འགྲེལ་བཤད་ལོགས་ཀ་འགྲེལ་བཤད་ལོགས་ཀ་རྒྱག་ད་དེ་གི་འགྲེལ་བཤད་དང་རྡོག་རྡོག་གང་ལྟར་ད་དེ་གི་སྨན་ཁང་དེ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་འབྲེལ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ལས་ལྡོག་ཐོན་ད་ད་འདི་ཨི་ཟི་རལ་གྱིས་བཤད་པ་ནང་དེ་གང་ལྟར་དེ་གི་སྨན་ཁང་དེ་འོག་ལ་ཨ་ནི་དེ་རིང་གང་ལྟར་ད་ས་ཕུག་ཅིག་མེད་པའི་དེ་རིང་གང་ལྟར་བས་ད་ཅིག་ཁོ་ཚོ་ཡང་ཅིག་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་བྱས་འདུག་ར། འོ་དེ་རིང་ད་གང་ལྟར་ངའི་གནས་ཚུལ་གང་ལྟར་ད་དེ་སྨན་ཁང་ནང་ལ་བསྡད་མཁན་གྱི་མིའི་འགྲེལ་བཤད་དང་ཨ་ནི་ཨི་ཟི་རལ་སུ་འགྲིག་ཡིན་མིན་དེ་རིང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཅིག་ད་དེ་ཡང་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དེ་ད་སྨན་ཁང་དེ་འོག་ལ་དེ་རིང་ད་ཅིག་ས་ཕུག་ཡར་ལ་ཡ་ཙམ་ཞིག་མ་གཏོགས་ཡང་དེ་ནང་འོག་ལ་དེ་འོག་ལ་དེ་རིང་ས་ཕུག་ཡོད་དེ་རིང་ད་ཅིག་དཔང་རྟགས་ཀྱི་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་གསལ་བོ་ཞིག་ད་ལྟ་ཞེ་དྲག་གལ་ཅིག་བསྟན་མི་འདུག་ར། འོ་དེར་ད་ངའི་གནས་ཚུལ་དེ་འོག་ལ་ད་ས་ཕུག་ཞིག་ཡོད་དམ་མེད་དེ་ད་རུང་ད་ང་ཚོ་ད་རྗེས་ལ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་མིན་ང་ག་ཟེར་ད་དེ་རིང་ད་ཨི་ཟི་རལ་ངོས་ནས་དེ་གང་ལྟར་བས་སྨན་ཁང་ནང་ལ་ད་དེ་འདྲའི་ཧེ་སི་བྷོ་ལ་ཡི་དེ་ད་ཅིག་ས་ཕུག་ཡོད་སྟངས་ཡོད་ལུགས་གང་ལྟར་བས་སྐད་ཆ་བཤད་སྟངས་དེ་འདྲ་གང་ལྟར་འགྲེལ་བཤད་རྒྱག་རེད་བ། འོ་དེ་གི་འགྲེལ་བཤད་རྒྱག་སྟངས་དེ་ད་དེ་ད་ཁ་སང་དང་ག་ཟེར་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་ད་གྷ་ཟ་གི་སྨན་ཁང་ཆེ་ཆེ་ནས་ད་ཁཱན་ཡུ་ནི་ཐོག་ལ་དེ་རེད་ད་ཅིག་ཧ་མ་སི་གི་དེ་རེད་ས་ཕུག་ཡོད་ཟེར་ར། ཡང་མ་དེ་གི་སྨན་ཁང་དེ་གང་ལྟར་ད་དེ་ཧ་མ་སི་དེ་གང་ལྟར་བས་ད་ཅིག་དམག་སྒར་ཟེར་བ་ཡང་མ་གང་ལྟར་ཁོང་ཚོ་དེ་རེད་ད་ལས་ཁུངས་ཐོག་ལ་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་དེ་རེད་ཅིག་འགྲེལ་བཤད་དེ་ཁ་སང་ཐོག་ད་ཨི་ཟི་རལ་གྱིས་བརྒྱབ་སོང་བ། འོ་དེ་བརྒྱབ་པ་ནང་དེ་གང་ལྟར་ད་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་ཚོ་ཅིག་གང་ལྟར་ཅིག་རྒྱག་གི་འདུག་ད་ཡིན་ན་དེ་འགྲེལ་བཤད་དེ་ག་ཚོད་ཅིག་ད་བདེན་པ་ཡིན་མིན་ཨ་ནི་དེ་ག་ཚོད་ཅིག་གང་ལྟར་བས་ཏག་ཏག་བསྡད་ཀྱི་མིན་ད་ངས་སྔོན་ལ་བཤད་པ་ནང་དེ་ད་གང་ལྟར་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ཟེར་དེ་ད་ལྟའི་ཆར་ད་དེ་ཨི་ཟི་རལ་ངོས་ནས་ཕར་ད་དེ་ཧེ་སི་བྷོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་དེ་ཧེ་སི་བྷོ་ལ་གི་ངོས་ནས་ཡང་ཚུར་ད་ཨི་ཟི་རལ་གི་དེར་ད་ས་ཁུལ་དུ་ན་ད་རེ་མེ་ཤུགས་འཕུར་མདའ་གཡུག་པ་སོགས་ཡང་མ་དེ་གང་ལྟར་གཏོར་སྐྱོན་བཏང་དེ་གང་ལྟར་ད་ད་ལྟའི་ཆར་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ཕལ་ཆེར་དེ་འདྲ་དེ་རིང་དེ་དང་ཚོ་ཚེས་22་ཀྱི་ཉིན་ཚོ་ལ་ད་ཧེ་སི་བྷོ་ལ་གི་ངོས་ནས་འགོ་ནས་ད་ང་ཚོ་དེ་ག་ཟེར་དེ་འདྲ་དེ་ཨི་ཟི་རལ་བྱང་ཕྱོགས་ལ་གི་དེར་ཨི་ཟི་རལ་གྱི་གྲོང་ཁྱེར་དེ་འདྲ་ཧའི་ཕ་ལ་ཉེ་བ་འོ་དེ་ཚོ་ནང་ད་བས་ད་ཅིག་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ད་མང་པོ་ཅིག་ཡོད་ཟེར་བ། ཨ་ནི་དེ་ཚོ་ཙམ་མ་ཡིན་པ་བས་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་དེར་གྲོང་ཁྱེར་གལ་ཆེ་ཤོས་དེ་འདྲ་ཏེ་ལི་ཝི་གི་ནང་ལ་དེ་རིང་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དེ་གང་ལྟར་གཡུག་གི་ཡོད་དེ་རེད། གནས་ཚུལ་དེ་ལ་མེ་ཤུགས་འཕུར་མདའ་གཡུག་ཡ་ཙམ་མ་ཡིན་པ་གང་ལྟར་ད་དེ་གི་མེ་ཤུགས་འཕུར་མདའ་ཚོ་གང་ལྟར་བས་གཏོར་སྐྱོན་ཡང་གང་ལྟར་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་དེ་རེད་གང་ལྟར་ཅིག་ཐེངས་དེ་རུ་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་ལ་ད་བས་ད་ཅིག་དཀའ་རྙོག་ཟེར་བ་ཡང་མ་ཁོ་གཉིས་བར་ལ་ད་བས་ད་ཅིག་དམག་འཐབ་ཟེར་བ་འོ་དེ་ད་རུང་གང་ལྟར་བས་ད་ཅིག་མུ་མཐུད་འགྲོ་ཡ་ཟེར་བ། ཨ་ནི་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཏོག་ཙམ་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་གི་ཟེར་ལ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ད་ཨ་རི་ཚང་མ་ད་གང་ལྟར་ཁོ་གཉིས་དཀྱིལ་མ་ལ་ད་བས་ད་ཅིག་བར་འདུམ་རྒྱག་ཟེར་བ་ཡང་མ་གང་ལྟར་ཁོ་གཉིས་དཀྱིལ་མ་ལ་ད་བས་ད་ཅིག་དཀའ་ངལ་དེ་སེལ་གི་དེར་ཐབས་ཤེས་འདྲ་བོ་ཅིག་བྱེད་ཀྱི་ཡར་དེ་ནས་དེ་འདྲ་བྱས་པ་ནང་དེ་གང་ལྟར་ད་ཁོ་གཉིས་ཀྱི་ད་རུང་གང་ལྟར་དཀའ་ངལ་དེ་སེལ་གང་ལ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དད་པ་ཞེ་དྲག་བསྟན་གྱི་མི་འདུག་ད་སྤྱིར་བཏང་ད་ཁ་སང་ཐོག་ད་དེ་ཧེ་སི་བྷོ་ལ་ཁེ་ན་དེ་ད་ཅིག་ཞི་བའི་སྐད་ཆ་བཤད་སོང་ར། ཨ་ནི་དེ་རེད་ཞི་བའི་གི་གྲོས་བསྡུར་བྱེད་གང་ལ་བས་ད་ཅིག་རྒྱབ་སྐྱོར་ཡོད་དེ་རེད། རྣམ་འགྱུར་ཞིག་ད་བསྟན་རེད། དེ་ན་རྣམ་འགྱུར་བསྟན་པ་ནང་དེ་དེ་རེད་ཡང་བས་གང་ད་ལག་ལེན་ཐོག་ལ་དེ་འདྲ་ཡང་བསྟན་དེ་ཁ་ལོ་ད་ཅིག་ཡོང་ཐུབ་ཡ་དེ་དཔེ་ཁག་པོ་རེད་འདུག་ད་གང་ད་ལག་ལེན་ཐོག་ལ་ལས་ཤུགས་ལ་རྡོག་རྡོག་གང་ད་ཨི་ཟི་རལ་གི་བསྟན་རྒྱུ་གི་ཆ་རྐྱེན་དེ་ཚོ་གང་ད་ཧེ་སི་བྷོ་ལ་གི་ལས་སླ་བོ་ལ་ཁས་ལེན་བྱེད་དེ་ཞེ་པོ་ཁག་པོ་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་དེ་ལ་གང་ད་ཁོ་གཉིས་ཡང་གང་ད་ད་ཅིག་གང་ད་ག་ལ་ཏིག་ད་དཀའ་ངལ་མ་ཤུགས་ཆེ་བོ་ཞིག་གང་ལ་ཡོད་ཟེར་ར། ཡང་མ་གང་ད་ཁོ་གཉིས་གཉིས་ཀྱང་གང་ད་ད་དེ་དམག་དང་ལ་ལྟ་སྟངས་བྱེད་རོགས་འོ་དེ་ག་ལ་གང་ས་བས་ད་ཅིག་ཁ་ལོ་བས་དེ་ད་མཁྲེགས་པོ་ར་ཞོ་བྱ་དུ་མཁྲེགས་པོ་ལ་གང་ད་རྡོག་རྡོག་གང་ད་ཕྱོགས་གཉིས་ཀྱང་གང་ད་ཕྱོགས་གཉིས་ལ་གང་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཡང་མ་གང་ད་མཐའ་མའི་རྒྱལ་ཁ་གང་ད་ཕྱོགས་གཉིས་ལ་ཐོབ་ཀྱི་ཡོད་དེ་གང་ད་གདེང་ཚོད་དང་དེ་འདྲས་གང་ད་བས་ད་དམིགས་ཡུལ་ལ་གཞིགས་བྱས་ད་ད་རུང་གང་ད་མུ་མཐུད་གང་ད་བས་ད་ཅིག་དཀའ་ངལ་དེ་འགྲོ་ཡ་འགྲོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་སྔོན་ལ་ལབ་པ་ནང་དེ་ད་ལྟ་ཟེར་ལ་ཨ་རི་གི་ནང་ད་ཁོ་གཉིས་དཀྱིལ་མ་ནང་དེ་བས་དཀའ་ངལ་དེ་སེལ་ཐབས་ཤེས་ཅིག་ག་འདྲ་ཅིག་བྱེད་འགྲོ་བ། ད་དེ་བྱེད་སྟངས་དེ་དཔེར་ན་ང་ཚོ་ད་དེ་འདྲ་མདང་དགོང་དང་ཚོ་དེ་ སྤྱི་ཟླ་10པའི་ད་ལྟ་ཚེས་21གི་ཉིན་སུ་ལ་ད་ལྟ་ཚེས་21གི་ཉིན་སུ་ལ་ད་ལྟ་ཨ་རི་གཞུང་གི་སྐུ་ཚབ་དང་ཚོ་ལེ་པེ་ནན་གྱི་ནང་སླེབས་འདུག་བ། ད་དཔེར་ན་ང་ཚོ་ལེ་པེ་ནན་གྱི་ནང་སླེབས་རྗེས་ད་ལྟ་ལེ་པེ་ནན་གྱི་ད་ལྟ་ཅིག་སྲིད་བློན་དང་ཐུག་ཅང་ད་དཔེ་ད་ན་དེ་ད་ལྟ་དེ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་ད་དཀའ་ངལ་དེ་ག་ལ་ཁོ་ཚོ་གྲོས་བསྡུར་ག་ལ་གང་ཚ་ཤུགས་ཆེ་བོ་བྱས། ད་ལྟ་དེ་གི་གྲོས་བསྡུར་བྱས་མདོ་དོ་གང་ད་ཁོ་གཉིས་དཀྱིལ་མ་གང་ད་དཔེ་དཀའ་ངལ་དེ་ག་འདྲ་སེལ་འདུག་ཨ་ནི་ཁོ་གཉིས་དཀྱིལ་མ་གང་ད་དཔེ་ད་ཅིག་བར་འདུམ་ཅིག་ག་འདྲ་རྒྱག་ཐུབ་དགོས་འདུག་ལ་གཉིས་ཀ་ལ་གང་ད་ཁོ་གཉིས་དཔེ་ད་གང་ད་ད་དེ་ད་ཨ་རིའི་སྐུ་ཚབ་དང་ལེ་པེ་ནན་གྱི་དེ་གཞུང་གི་དེ་ད་ཅིག་སྲིད་བློན་དང་གང་ད་ད་དེ་གཞུང་སྐུ་ཚབ་དང་ད་དཔེ་ད་ཅིག་གྲོས་བསྡུར་བྱེད་དགོས་དེ་རེད། གང་ད་དཔེ་ཡང་གནས་ཚུལ་གསར་བ་ཅིག་གང་ད་ཅིག་ཐོན་འདུག་ད་གང་ལྟར་ཨ་རི་གི་དེ་གང་ལྟར་བས་ད་ཅིག་ཁ་ལོ་ང་ཚོ་ཅིག་ཐབས་ཤེས་བྱས་སོ་ར་དེ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཞི་བའི་གང་ལྟར་དཀའ་ངལ་དེ་སེལ་ཅིག་གང་ལྟར་ཅིག་བྱས་འོ་ན་གང་ལྟར་དེ་ལ་གཞིགས་པའི་ཡང་དེ་ལམ་སང་སེལ་ཐུབ་པས་གང་ལྟར་དེ་ཁག་པོ་རེད། ད་དེ་ཁག་པོ་ཡིན་པ་དེ་ངས་ལ་ཤེས་པ་གང་ལྟར་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་གཏན་འཇགས་ཆ་རྐྱེན་དེ་ཧེ་སི་བྷོ་ལ་ཡིས་ཁས་ལེན་བྱས་ཞོར་ཁག་པོ་ཆགས་འདུག་བ། ད་དེ་རྡོག་རྡོག་ཆ་རྐྱེན་དེ་ག་རེ་ཟེར་ན་ད་ལྟ་དེ་ད་ལྟ་གང་ཚོ་ཁ་ཟེར་དེ། ད་ལྟ་ལེ་པེ་ནན་ལྷོ་ཕྱོགས་སུ་ལ་ད་ལྟ་དེ་ཧེ་སི་བྷོ་ལ་གི་དམག་མི་བསྡད་ཆོག་གི་མི་འདུག་བ། ད་དེ་གང་ལྟར་ད་དེ་ད་ལྟ་དེ་མ་ཆོག་ད་ལྟ་ཨི་ཟི་རལ་གྱི་ཆ་རྐྱེན་ཙམ་མ་ཡིན་པ་ད་གང་ལྟར་དེ་གི་ཆ་རྐྱེན་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཆ་རྐྱེན་རེད་འདུག་གང་ལྟར་ད་དེ་ལེ་པེ་ནན་ལྷོ་དང་ཨི་ཟི་རལ་གྱི་བྱང་ཕྱོགས་སུ་ལ་ཨ་ནི་ཧེ་སི་བྷོ་ལ་གི་དམག་མི་བསྡད་ཆོག་གི་མེད་ལ། ད་དེ་བསྡད་ཆོག་གི་མེད་ད་གང་ལྟར་ད་དེ་ལེ་པེ་ནན་ལྷོ་ཕྱོགས་སུ་ལ་དེ་རེད་གང་ལྟར་བས་ད་རྒྱུག་ཆུ་ཞིག་འདུག་བ། འོ་དེ་རྒྱུག་ཆུ་དེ་གང་ལྟར་ནུབ་ནི་མེད་དོ་ལྷོ་ལ་ད་ཧེ་སི་བྷོ་ལ་གི་དམག་མི་བསྡད་ཆོག་གི་མེད་བ། ཨ་ནི་དེ་ལས་ལྡོག་དང་ལྷོ་ལ་དེ་ཉིད་དེ། ལེ་པེ་ནན་གཞུང་ཁོ་རང་གི་དམག་མི་དང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཏང་རྒྱུ་དེ་རེད། ད་དེ་ཞི་བདེ་གི་དམག་མི་དེ་ཕར་སྲུང་སྐྱོབ་བྱས་སོ། ཨ་ནི་ཕར་དེ་བས་མ་གཏོགས་ཨ་ནི་ཧེ་སི་བྷོ་ལ་དམག་མི་བསྡད་ཆོག་གི་མེད་ལ་རོ། འོ་དེ་ག་ད་ཆ་རྐྱེན་དེ་ད་ཧེ་སི་བྷོ་ལ་ཁས་ལེན་བྱེད་འོ་ལ། འོ་དེ་ཁས་ལེན་བྱེད་འོ་ན་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་ལེ་པེ་ནན་ལ་བཙན་འཛུལ་བྱས་སོ་ན་ཡིན་མིན་ཧེ་སི་བྷོ་ལ་གང་ལྟར་དམག་རྒྱག་དང་ད་མཚམས་བཞག་དགོས་ཟེར་གང་ལྟར་བས་ད་ཆ་རྐྱེན་ཞིག་བཏིང་རེད་བ། འོ་དེ་ར་སོང་ད་དེ་བསྟན་པ་ནང་ད་ད་ལྟ་ཧེ་སི་བྷོ་ལ་ཡིས་དེ་ལས་སླ་བོ་ལ་གང་ལྟར་ཁོང་ཚོས་བས། ཁས་ལེན་བྱེད་དཔེ་ཁག་པོ་རེད་འདུག་ཨ་ནི་དེ་ག་ཚོད་དེ་ཁས་ལེན་བྱས་ཁོ་ཚོ་ཕྱིར་འཐེན་བྱས་ན་དེ་གི་ཐད་ནས་ཧེ་སི་བྷོ་ལ་ལ་ཞོ་གྱོང་རག་གི་སོང་ཡིན། ཁོ་ཚོ་གང་ལྟར་བས་ད་ཅིག་དོ་དོ་གང་ལྟར་ཁོ་ཚོ་གི་མིང་དེ་གང་ལྟར་བས་ད་ཅིག་ད་སྐྱོ་རུ་འགྲོ་དགོས་དེ་རེད། གང་ལྟར་བས་ད་ཅིག་འགྲེལ་བཤད་བྱེད་རོགས། འོ་དེ་རེད་ལ་ཞིག་བྱས་ན་ད་ལྟའི་ཆ་ལ་ད་དེ་ཧེ་སི་བྷོ་ལ་ཡི་གང་ལྟར་ད་དེ་ཁས་ལེན་བྱས་ཁག་པོ་བྱས་རོགས། འོ་དེ་འདྲ་སོང་ཙང་ཨ་རི་གཞུང་དང་ཨ་ནི་དེ་ད་དེ་ལེ་པེ་ནན་གཞུང་ངོས་ནས་གང་ལྟར་བས་དེ་བར་འདུམ་རྒྱག་སོ་ར་ཨ་ནི་བས་གང་ལྟར་དེ་འདྲས་ད་ཅིག་ཐབས་ཤེས་བྱས་ན་དེ་ལ་ཞིག་པའི་གང་ལྟར་ད་ཅིག་འབྲས་བུ་ཞིག་གང་ལྟར་ལས་སླ་བོ་ལ་ཐོན་ཏེ་ག་ལ་གང་འཚམ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཨ་ཆ་དེ། ཨ་ནི་ད་དེ་མིན་གོང་ཁ་ཚད་དེ་ད་མདང་དགོང་དང་གང་ལྟར་ད་ཨ་རི་གཞུང་གི་དེར་གང་ལྟར་སྐུ་ཚབ་བཏང་ཙམ་མ་ཡིན་པ་ཨ་ནི་ད་དེ་ལས་གལ་ཆེ་དང་ཚོ་ཁ་ཚད་དེ་ད་ཨ་རི་གཞུང་གི་དེར་ད་ང་ཚོ་ཕྱི་སྲིད་བློན་ཆེན་ད་དེ་ཁ་ཚད་དེ་བྷི་ལིན་ཀེན་ཡོད། ད་བྷི་ལིན་ཀེན་ཡང་ཚུར་ད་གང་ལྟར་དེ་ཁ་ཆེ་གི་ས་ཁུལ་དང་དེ་གང་ལྟར་བས་ཡང་འཚམས་གཟིགས་གང་ལྟར་ཡོང་གལ་འདྲ་བོ་ཅིག་ཆགས་ཆགས་རོ། ད་དེ་ད་ང་ཚོ་ཁ་ཚད་དེ་ད་དེ་དཔེར་ན་བྷི་ལིན་ཀེན་འདྲ་བོ་བྱས་ན་ད་ཚུར་ད་ང་ཚོ་ཁ་ཆེ་ས་ཁུལ་ལ་ཡོང་བ་འདྲ་བོ་ཆགས་ཆགས་ན། ད་བལ་དེ་ཐེངས་མ་11ཆགས་འདུག་གང་ལྟར་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་ང་སོང་ཙང་གང་ལྟར་ཁོ་རང་ད་དེ་ད་ཐེངས་མ་མང་པོ་ཞེ་པོ་ཅིག་སླེབས་རོགས། གང་ལྟར་ད་དཀའ་ངལ་སེལ་སོང་ཨ་ནི་དེ་བར་འདུམ་རྒྱག་ཡག་ཞིག་གང་ལྟར་བས་ད་མང་པོ་ཞིག་སླེབས་རོགས། འོ་དེ་སླེབས་པ་ནང་ད་ཡང་ད་མདང་དགོང་ད་འགོ་ནས་གང་ལྟར་བས་ད་ཅིག་སླེབས་བྱས་ན་ད་དེ་སླེབས་གང་ལྟར་ད་དམིགས་ཡུལ་དང་ད་དང་པོ་དེ་ལ་ཨི་ཟི་རལ་དང་གང་ལྟར་དེ་ཧ་མ་སི་གཉིས་བར་ལ་དེ་བས་ད་ཅིག་ཁ་ལོ་ད་ཅིག་བར་འདུམ་རྒྱག་སོང་ར། ཨ་ནི་ཁོ་གཉིས་བར་ལ་དེ་བས་ད་ཅིག་གང་ལྟར་ཅིག་གྲོས་བསྡུར་བྱས་བྱས་གང་ལྟར་དཀའ་ངལ་སེལ་སྒང་ལ་ཨ་ནི་ད་ལས་ད་དེ་བྷི་ལིན་ཀེན་གང་ལྟར་བས་ད་ཅིག་ཐབས་ཤེས་བྱས་མི་འདིར་ཡང་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་ཐེངས་ཉུང་བ་ཁ་ཚད་དེ་ད་བྷི་ལིན་ཀེན་གྱི་དམིགས་ཡུལ་གཉིས་པ་འགྲོ་ས་གང་ལྟར་ད་དེ་ཧེ་སི་བྷོ་ལ་མཉམ་དུ་ཡང་བས་གང་ལྟར་སྐད་ཆ་ག་རེ་བཤད་འདུག་ཨེ་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་གནོན་ཤུགས་སུ་ལ་སྤྲད་བྱས་ཨ་ནི་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་གང་ལྟར་དཀའ་ངལ་དེ་གང་འདྲ་སེལ་འདུག་ཟེར་བ། འོ་དེ་གང་ལྟར་ད་དམིགས་ཡུལ་གཉིས་པ། ཨ་ནི་དམིགས་ཡུལ་གསུམ་པ་དང་ཚོ་ཁ་ཚད་དེ་ད་ད་གང་ལྟར་ད་ལྟ་གི་ཙང་ཚོ་བས་གྷ་ཟ་གི་ནང་ལ་ད་ད་པེ་ལི་སི་ཐན་གྱི་མི་མང་ལ་ད་ཉི་མ་ཉི་མ་ལ་གང་ལྟར་དཀའ་ངལ་ཞེ་པོ་འཕྲད་སོང་ར། ཨ་ནི་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་རྒས་འཁོགས་ཡོད་ད་ཅ་ལག་ཐོག་ཏག་ཏག་ཅིག་གང་ལྟར་ཅིག་རག་གི་མི་འདུག་འོ་དེར་ད་ལྟ་བས་ཏག་ཏག་ཅིག་རག་ཐུབ་ཡ་སོང་ར། ཨ་ནི་དེ་ཚོ་ག་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཡར་རྒྱས་ཤིག་བཏང་ཡིན་སྒང་ལ་ཨ་ནི་ཡང་ད་ལྟ་དེ་ག་རེ་ཟ་ད་ལས་ད་ལྟ་དེ་བྷི་ལིན་ཀེན་གྱིས་ཨི་ཟི་རལ་གཞུང་ལ་ཅིག་གནོན་ཤུགས་སྤྲད་སོང་ར། ཨ་ནི་ཨི་ཟི་རལ་གཞུང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རེ་སྐུལ་སོགས་ཞུ་ཡས་ཀྱི་དེ་འདྲས་གང་ལྟར་དམིགས་ཡུལ་རོ་ནི་དམིགས་ཡུལ་གསུམ་པ་རོ་དེ་གང་ལྟར་ཅིག་ཡ་ཆ་ད་ཞུ། ཨ་ནི་ད་ང་ཚོ་དམིགས་ཡུལ་བཞི་པ་དེ་ད་དེ་ག་རེ་ཟ་ད་དེ་ང་ཚོ་ག་རེ་ཟ་དེ་ད་ཨི་ཟི་རལ་གྱི་ནས་ད་ཕ་ད་དེ་ཨི་རན་ལ་ད་གང་ལྟར་ཁས་ལེན་ཅིག་སློག་པ་ཡིན་པ། ད་གང་ལྟར་ད་དེ་ག་ལ་གང་ལྟར་བསྟན་གྱི་རོ། འོ་དེ་ཁས་ལེན་དེ་ག་འདྲ་སློག་རེད། ཨ་ནི་དེ་ཁས་ལེན་སློག་པ་དེ་ག་ལ་གང་ལྟར་བས་ད་དེ་ཨ་རི་གཞུང་གི་ལྟ་སྟངས་ག་རེ་རེད། ཡང་མ་དེ་ཁས་ལེན་སློག་པ་དེ་ག་ལ་ད་དེ་ཨ་རི་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་གྲོས་བསྡུར་ག་རེ་འདྲ་བྱེད་ཀྱི་ཡོད་མེད་ག་ལ་ད་གང་ལྟར་བས་བྷི་ལིན་ཀེན་གྱིས་ཅིག་ཐབས་ཤེས་བྱས་སོང་ར། ཨ་ནི་དེ་ག་ལ་གང་ལྟར་སྐད་ཆ་བཤད་དེ་གང་ལྟར་ད་དམིགས་ཡུལ་བཞི་པ་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་ར་བ། འོ་དེ་འདྲས་གང་ལྟར་ད་དམིགས་ཡུལ་གལ་ཆེ་བོ་བཞི་ལ་གཞིགས་བྱས་ཨ་ནི་བྷི་ལིན་ཀེན་དེ་ཡང་འགོ་ནས་སོང་གང་ལྟར་ད་ཅིག་ཁ་ཆེ་ས་ཁུལ་ན་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་བྱས། ད་དེ་དཔེར་ན་དང་པོ་དང་ད་དེ་ཨི་ཟི་རལ་ནང་འགྲོ་ཡ་སོང་ར། ཨ་ནི་ཨི་ཟི་རལ་གྱི་རྗེས་ལ་ད་ང་ཚོ་ད་དེ་ཁ་ཆེ་གི་རྒྱལ་ཁབ་ད་ཀ་ཏར་འདྲ་བོ་དང་ཨི་ཇིབ་འདྲ་བོ་འོ་དེ་ཚོ་ཚང་མ་ནང་འགྲོ་བྱས་གང་ལྟར་བས་ད་ཅིག་ཐབས་ཤེས་ཞེ་པོ་ཅིག་བྱས་མི་དེ་ག་ད་ཅིག་གནས་ཚུལ་སོགས་ཅིག་ཐོན་རུང་ད་ཡིན་ན་དེ་ཐོན་པ་ནང་ད་ད་བྷི་ལིན་ཀེན་གང་ལྟར་བས་ད་ཅིག་བྱེད་ཐུབ་ཀྱི་མི་འདུག་ད་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བཞག་རུང་ད་དེ་ཡང་ཅི་ད་ངས་ད་ལྟ་ངས་ལ་བཤད་པ་ནང་ད་ད་ལས་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་བྱུང་བ་སོང་རྗེས་བྷི་ལིན་ཀེན་ཐེངས་མ་11ཙམ་ད་དེ་ སླེབས་རེད་བ། ད་ཡིན་ན་དེ་སླེབས་པ་ནང་ད་གི་ཞེ་དྲག་འབྲས་བུ་གས་ཐོན་མ་སོང་བ། ད་དེ་དཔེར་ན་འབྲས་བུ་མི་ཐོན་ད་ད་ཚོ་གང་ད་ད་དེ་གང་ད་བི་ལིན་ཀེན་ཨི་ཟི་རལ་ནང་ཡོང་ཨ་ནི་ཕེ་ནང་ད་ཨི་ཟི་རལ་གྱི་སྲིད་བློན་ད་ནེ་ཐན་ཡ་ཧུ་དང་ཐུག་ཅིག་གང་ད་ཕེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ནེ་ཐན་ཡ་ཧུ་ནས་གང་ད་ཕེ་ད་ཅིག་ཁས་ལེན་ཅིག་བྱེད་ཀྱི་རེད། འགྲིག་གི་རེད། ད་ཁྱེད་ཚོ་བཤད་པ་ནང་ད་ཡང་མ་ཁྱེད་ཚོ་ཨ་རིའི་གཞུང་གི་གང་ད་ཕེ་ད་ཅིག་རེ་བ་བཏབ་པ་ནང་ད་ང་ཚོ་དེ་འདྲ་ཅིག་བྱེད་དགོས་ཟེར་དེ་གང་ད་ཕེ་ཁས་ལེན་བྱེད། ད་དེ་གི་རྗེས་ལ་བི་ལིན་ཀེན་ད་ཨི་ཟི་རལ་ནས་འགྲོ་ཚར་ནས་གང་ད་ཨ་རི་ལ་ལོག་ཚར་རྗེས་ལ་ཡང་ནེ་ཐན་ཡ་ཧུ་དེ་ཁས་ལེན་བྱེད་དུ་བྱེད་ཀྱི་མི་དེ་ལ་ལྡོག་ད་གང་ད་ཕེ་ལོགས་ཀ་བྱེད་དེ་རེད་བ། འོ་དེ་ནང་དེ་གང་ད་ད་ལན་ཡང་གང་ད་ད་ཅིག་ཡང་ཕེ་ནེ་ཐན་ཡ་ཧུ་ཐུག་ཅིག་གང་ད་ད་གྲོས་བསྡུར་བྱས་སོང་ར་ནི་གང་ད་ཕེ་ད་ཅིག་རེ་སྐུལ་འདྲ་ཅིག་ད་ཅིག་ཞུས་ན་གང་ད་དེ་ནེ་ཐན་ཡ་ཧུ་ཁས་ལེན་འདྲ་བྱེད་མདོག་ཁ་པོ་རེད། དེ་ནས་ད་དེ་ཁས་ལེན་བྱས་པ་ནང་ད་གི་ཡང་ཕེ་ལག་ལེན་བསྟར་གྱི་ཡོད་མེད་དེ་ད་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ད་ཆགས་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་ཅིག་གང་ད་ད་ད་ལན་བི་ལིན་ཀེན་གྱི་ཅིག་ཆེད་དུ་འདི་དེ་ང་ཚོ་འདི་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་གང་ད་ད་ལན་དེ་ད་ཨི་ཟི་རལ་དང་ཨ་ནི་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་ད་ཨི་ཟི་རལ་གྱི་ངོས་ནས་ད་གང་ད་དེ་ད་ང་ཚོ་ད་དེ་དམག་མི་ཚོགས་པ་དང་ད་རྩ་མེད་བཟོ་ཡ་ཟེར་བ། ཨ་ནི་དེ་དམག་མི་ཚོགས་པ་དང་ད་ཁ་གཏད་བཅག་ཡ་ཆེད་དུ་གང་ད་བས་ད་ཅིག་ཐབས་ཇུས་ད་ང་ཚོ་ཞེད་སྣང་ཚ་ཤོས་ཡང་མ་ཐབས་ཇུས་གང་ད་དམིགས་བསལ་བ་ག་ཐབས་ཤེས་ཏིག་ད་ང་ཚོ་ཁ་ལོ་ད་ཅིག་གལ་ཆེ་བོ་ཞིག་ད་ད་དེ་ད་དམག་མི་ཚོགས་པ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་གྱི་འགོ་ཁྲིད་བསད་ཟེར་བ། ཨ་ནི་མཐོ་རིམ་དེ་རེད་གང་ད་ཅིག་དམག་དཔོན་ལྐོག་གསོད་བཏང་དེ་རེད་གང་ད་བས་ཐབས་ཇུས་འདྲ་བོ་ཞིག་གང་ད་ཅིག་བྱས་པ། འོ་ད་དེ་གང་ད་ཐབས་ཇུས་དང་ད་གང་ད་ཕུགས་རྒྱང་རིང་པོ་དེ་ད་ཅིག་ཐབས་ཇུས་ཅིག་གང་ད་མིན་པའི་བཟོ་འདྲ། ཨ་ནི་དེ་གི་ཐབས་ཇུས་དེ་ལ་བརྟེན་གང་ད་བས་ད་ཅིག་དཀའ་ངལ་དེ་སེལ་ཐུབ་ཀྱི་མེད་འོ་ཡང་དེ་འདྲས་གང་ད་བས་ད་ཅིག་གླེང་སློང་བཟོ་འདྲ། ཨ་ནི་དེ་འདྲས་གང་ད་བས་ཡང་བསམ་ཚུལ་གལ་ཆེ་བོ་ཞིག་གང་ད་ཅིག་ཡོང་གི་འདུག་ཨ་ནི་ད་དེ་དང་ཚོ་བསམ་ཚུལ་གལ་ཆེ་བོ་ད་དེ་སླེབས་སྟངས་དེ་ད་དེ་ང་ཚོ་དེ་ད་ཁ་སང་དོ་ད་དེ་ཨི་ཟི་རལ་གྱི་ངོས་ནས་དེ་ད་དེ་ཧ་མ་སི་དེ་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་ན་ད་ཡ་ཡ་སིན་ཝར་ལབ་མཁན་དེ་གང་ད་ཅིག་བསད་པ། འོ་དེ་བསད་ཚར་རྗེས་ལ་ད་ང་ཚོ་ཨི་ཟི་རལ་ཡིན་ན་ཡང་མ་གང་ད་མི་མང་པོ་ག་ནས་ད་གང་ད་དེ་ཨི་ཟི་རལ་དང་ད་ཧ་མ་སི་བར་གྱི་གང་ད་དཀའ་ངལ་དེ་ཅིག་སེལ་ཐུབ་ཀྱི་ཡོད་བཟོ་འདྲ། ཡང་མ་གང་ད་ཁོ་གཉིས་དཀའ་ངལ་དེ་གང་ད་བས་ད་ཅིག་མཇུག་སྒྲིལ་ཐུབ་ཀྱི་ཡོད་དེ་གང་ད་བས་ད་རེ་བ་མང་པོ་ཞེ་པོ་ཞིག་གང་ད་ཅིག་བྱས་ཡིན་པ། འོ་དེ་བྱས་པ་ན་དེ་འདྲ་ཡོང་བ་དཔེ་ཁག་པོ་རེད་ལ། རྡོག་རྡོག་བཤད་ན་ད་དེ་ད་དམག་མི་ཚོགས་པ་ཚོ་ནང་ལ་ད་བས་ད་ཅིག་འགོ་ཁྲིད་ཅིག་བསད་པ་ཡིན་ན་ཨ་ནི་དེ་འགོ་ཁྲིད་དེ་རྗེས་ལ་འགོ་ཁྲིད་གཞན་མ་སུ་གདམ་གི་ཡོད་ཁོ་ཚོ་བས་དེ་ད་དེ་ཚོ་ཚང་མ་ཁོ་ཚོ་འགོ་ཚུགས་ཡོད་ལ། ད་ཁོ་ཚོ་དེ་ཉམས་མྱོང་ཚང་མ་ཡོད་ལ། ད་དེ་ཉམས་མྱོང་ཡོད་པ་ད་གང་ད་དེ་ཨི་ཟི་རལ་གི་ནས་ད་དེ་ད་དམག་མི་ཚོགས་པ་ཚོ་གང་ད་མཐོ་རིམ་འགོ་ཁྲིད་དང་མཐོ་རིམ་དམག་དཔོན་ལྐོག་གསོད་བཏང་ཡ་དེ་ད་ལན་གཅིག་པུ་དེ་ར་གལ་མ་རེད་བ། གང་ད་སྔོན་མ་བས་དེ་1900་ཙམ་འགོ་བཙུགས་ཀྱང་ད་འགོ་ཁྲིད་མང་པོ་ཞེ་པོ་ཞིག་ད་ལྐོག་གསོད་གང་བཏང་སླེབས་རེད་བ། འོ་དེ་ལྐོག་གསོད་བཏང་བརྒྱུད་རིམ་དེ་གི་ཁྲོད་ནས་ཨ་ནི་ཁོང་ཚོ་ངོས་ནས་ཧང་ད་བས་ད་ཅིག་ལྐོག་གསོད་བཏང་ན་འགོ་ཁྲིད་སུ་གདམ་དགོས་རེད། ཨ་ནི་དེ་བདམས་པ་ནང་དེ་ཁོས་ལས་ཀ་ག་རེ་བྱེད་མིན་ཚང་མ་གང་ད་འགོ་ཚུགས་ལ་རེད་བ། འོ་དེ་འདྲ་སོང་ཙང་ག་ཟེར་དེ་ཧང་ད་ཡ་ཡ་སིན་ཝར་བསད་ན་ད་ཧ་མ་སི་དང་ཨི་ཟི་རལ་གྱི་དཀའ་ངལ་ད་རུང་མཇུག་སྒྲིལ་ཡ་མ་ལ། ད་ལྟ་ངའི་དཀྱིལ་མ་དེ་ད་བརྙན་ཐུང་དེ་ཅིག་ཆད་སོང་། ད་དེ་ག་རེ་ཟེར་ན་དེ་ངའི་ད་སྐད་སྦུག་གི་དེ་ད་དེ་གློག་རྫས་དེ་གང་ད་ཅིག་རྫོགས་སོང་ལ། འོ་དེར་སོང་ད་ང་ཚོ་ག་ཟེར་དེ་ད་བརྙན་ཐུང་ཕྱེད་ཀ་ད་དེ་སྐད་སྦུག་དེ་མེད་པ་འདྲ་ཞིག་གང་ད་ཅིག་ཆགས་སོང་། ད་ཡིན་ན་གང་ད་རྡོག་རྡོག་ཁ་ལོ་ད་དེ་ད་དེ་ད་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་ད་གང་ད་ཧ་མ་སི་དེ་ད་མཐོ་རིམ་གྱི་འགོ་ཁྲིད་བསད་སོང་ར། ཡང་མ་དེ་གང་ད་བས་ད་ཅིག་མཐོ་རིམ་དེ་གང་ད་མི་གལ་ཆེ་དུ་བསད་ཅིག་གང་ད་ཅིག་དཀའ་ངལ་སེལ་སོང་ར། ཨ་ནི་དེ་འདྲ་གང་ད་བས་ད་ཅིག་ཐབས་ཤེས་ཅིག་གང་ད་བྱེད་ར་བ། འོ་དེ་གི་ཐབས་ཤེས་དང་ད་གང་ད་ཕུགས་རྒྱང་རིང་གང་ད་བས་ད་ཅིག་འབྲས་བུ་ཞིག་མེད་སོང་ར། ཡང་མ་གང་ད་ཕུགས་རྒྱང་རིང་དེ་གང་ད་དཀའ་ངལ་ཞིག་གལ་སེལ་ཐུབ་ཀྱི་མ་རེད་ཟེར་ན། དེ་ལས་ལྡོག་གང་ད་བས་ད་ཕུགས་རྒྱང་རིང་པོ་དེར་གང་ད་དཀའ་ངལ་སེལ་སོང་ར། ཡང་མ་གང་ད་ཕུགས་རྒྱང་རིང་པོ་གང་ད་བས་ད་ཅིག་ང་ཚོ་ཞི་བདེ་ཞིག་བཙལ་ཡ་ལ་ད་གང་ད་ཕན་ཚུན་གཉིས་བར་དེར་ད་ཅིག་ཞི་བའི་ཐོག་ནས་གང་ད་སྐད་ཆ་བཤད་ཡོད་སོང་ར། ཡང་མ་ད་གང་ད་ཆབ་སྲིད་དེ་གང་ད་ད་ཅིག་ལངས་ཕྱོགས་ཤིག་ཐོག་ནས་གང་ད་བས་ད་དཀའ་ངལ་དེ་སེལ་དགོས་རེད་ལ། དེ་གང་ད་བས་ད་ཅིག་གླེང་སློང་ཡོད་སོང་ར། ཨ་ནི་དེ་འདྲས་གང་ད་བས་ད་ཅིག་བསམ་ཚུལ་ད་ད་རེས་ལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་ཡོང་དེ། ད་ཡིན་ན་ང་ཚོ་ག་ཟེར་དེ་དེ་འདྲས་ཀྱི་བསམ་ཚུལ་དང་ཨ་ནི་དེ་འདྲས་ཀྱི་གླེང་སློང་ཡོང་བ་ནང་ད་ཡང་དེ་ལ་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་ངོས་ནས་གང་ད་བས་ད་ཅིག་བསམ་བློ་ཞིག་བཏང་ཡོད་སོང་ར། ཡང་མ་དེའི་སྒང་གང་ད་བས་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཁོ་པ་ཞིག་རྒྱག་གི་ཡོད་ད་མེད་དེ་ད་དོན་དུ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཅིག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ད་ང་ཚོ་དེ་ཨི་ཟི་རལ་གཞུང་གི་བྱེད་སྟངས་ཅིག་རེད། ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གཞུང་གི་ནང་ལ་ཡོད་རྒྱུ་དེ་རེད། ཏིག་ཙམ་ང་ཚོ་ལྟ་བ་མཁྲེགས་པོ་དེ་རེད། གང་ད་ད་ཅིག་འགོ་ཁྲིད་ཀྱི་སོ་ར། ཨ་ནི་དེ་འདྲས་གང་ད་བས་ད་ཅིག་ཆབ་སྲིད་པ་ཁ་ཆེ་བ་འོ་ཁོང་ཚོས་གང་ད་བས་ད་སྲིད་ཇུས་འདི་བཏང་སོ་ར། ཨ་ནི་ཁོང་ཚོ་གང་ད་བས་ད་ཅིག་པེ་ལི་སི་ཐན་གྱི་མི་མང་གང་ད་བས་ལྟ་སྟངས་ཅིག་བ་འོ་དེ་འདྲ་གང་ད་མུ་མཐུད་བྱེད་ཐུབ་ན་གང་ད་མ་འོངས་པ་རྒྱ་སྐྱེད་གང་ད་ཨི་ཟི་རལ་ཁོ་རང་གང་ད་བས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ལ། དེ་འདྲས་གང་ད་བས་ད་བསམ་ཚུལ་ཨ་ནི་དེ་འདྲས་གང་ད་བས་ད་ཅིག་གླེང་སློང་ཞེ་པོ་ཅིག་གང་ད་ཅིག་ཡོང་གི་འདུག་ད་ཡིན་ན་དེ་ཡོང་བ་ནང་དེ་གང་ད་ཨི་ཟི་རལ་ངོས་ནས་དེ་ལ་གང་ད་བས་ད་ཅིག་འགྱུར་བ་ཞིག་བཏང་ཐུབ་ཀྱི་ཡིན་མིན་དེ་གང་ད་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕ་ཞིག་ནང་ལ་ཁ་གསལ་དེ་ད་ལྟ་ ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཤོག་ད་དེ་ད་ལྟའི་ཆར་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རེད་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་འདི་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ཚོ་ག་ཟེར་དེ། ད་ཁ་སང་ཐོག་དང་ཚོ་ག་ཟེར་དེ་ད་བྱང་ཀོ་རི་ཡ་ནས་ད་ཕར་ད་ར་ཤི་ཡ་ལ་དེར་ད་ཅིག་གང་ད་དམག་མི་བཏང་གི་བཟོ་ར་ཡང་མ་གང་ད་བས་ད་ཅིག་དམག་མི་ཞིག་བཏང་ན་དེར་ད་ཅིག་ར་ཤི་ཡ་ལ་རོགས་པ་བྱེད་ཀྱི་དེར་གང་ད་བས་གནས་ཚུལ་ཞིག་གང་ད་ཅིག་དེ་ཚོ་འོ་དེ་གནས་ཚུལ་དེ་བ་ནང་ལ་ད་གང་ད་ད་ལྟའི་ཆར་དེ་དང་ད་བྱང་ཀོ་རི་ཡ་དེར་ད་དམག་མི་བཏང་ནས་གང་ད་དེ་ལྷོ་ཀོ་རི་ཡ་ནས་གང་ད་བས་ན་ད་ཅིག་ཁ་ལོ་ད་ཅིག་ཡ་ལན་ཞིག་སྤྲད་ཀྱི་བཟོ་ར་ཡང་མ་དེ་ལ་ཞིབ་པའི་གང་ད་བས་ད་ཅིག་སྲིད་ཇུས་བཟོ་ར་ཞིག་གང་ད་ཅིག་སྟེང་ད་དེ་དང་ཚོ་སྲིད་ཇུས་དེ་ག་ད་ཐག་གཅོད་བྱེད་སྟངས་དེ་རྡོག་རྡོག་གང་ད་ག་ཚིག་ག་ད་བྱང་ཀོ་རི་ཡ་ནས་ད་ཕར་ར་ཤི་ཡ་ལ་དམག་མི་བཏང་བཟོ་ར་ཨ་ནི་དེ་གི་དམག་མི་བཏང་དེ་ག་ལ་བས་ད་ཅིག་འགྱུར་བ་སོགས་ཤིག་མ་བཏང་ན་ཨ་ནི་དེའི་སྐབས་གང་ད་ལྷོ་ཀོ་རི་ཡ་ནས་ད་ཕར་ད་དེ་ག་ས་ཡུཀ་རེན་ལ་གང་ད་ཅིག་མཚོན་ཆ་དེ་ར་བཏང་ཡིན་པ་དེ་ར་གང་ད་བས་གསལ་བསྒྲགས་སོགས་ཅིག་གང་ད་ཅིག་བྱས་བྱས་ར་ད་དེ་འདྲ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ད་དེ་གསལ་བསྒྲགས་དེ་མ་བྱས་སྔོན་ལ་ད་དེ་ལྷོ་ཀོ་རི་ཡ་ནས་དེ་ར་ད་དེ་ལྷོ་ཀོ་རི་ཡའི་ནང་ཡོད་རྒྱུ་དེ་ར་ད་ར་ཤི་ཡའི་གཞུང་ཚབ་ཡང་གང་ད་བས་སྐད་བཏང་གང་ད་སྐད་བཏང་ཅིག་གང་ད་དེ་ད་ལྟ་གི་དེ་ལ་ད་ར་ཤི་ཡ་ནས་གང་ད་ཅིག་བྱང་ཀོ་རི་ཡ་དེ་ད་དམག་མི་བེད་སྤྱོད་བྱས་ཏེ་བེད་དེ་ཞོ་ནོར་བ་སེམས་དེ་བེད་སྤྱོད་བྱས་ག་ད་བས་ཐག་བཅད་རོགས་འོ་དེ་ར་ད་འགྱུར་བ་ཞིག་བཏང་མ་འདུག་ན་ཨ་ནི་དེའི་སྐབས་སུ་རྒྱལ་སྤྱིའི་གང་ད་ལྷོ་ཀོ་རི་ཡ་ནང་ད་བས་ད་ཅིག་དེ་ལ་ཞིབ་པའི་གང་ད་གོམ་པ་རྒྱག་སྲིད་ད་དེའི་གོམ་པ་དང་ད་བས་དེ་ཡུཀ་རེན་ལ་གང་ད་མཚོན་ཆ་དེ་ར་བཏང་གིན་ན་དེ་ར་གང་ད་བས་ད་ཅིག་ཐག་བཅད་དེ་ར་གང་ད་དེ་འདྲའི་གང་ད་བས་གནས་ཚུལ་དེ་ར་གང་ད་ཡོང་གི་རོགས་འོ་ཚོ་ལྟ་ཡི་སྐབས་ད་གང་ད་ད་ལྟ་ཟེར་ལ་ད་ར་ཡུཀ་གི་དེ་ར་གང་ད་བས་རྙོག་དྲ་དང་དམག་འཐབ་ལ་བརྟེན་ཆ་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་ད་བས་ད་ཅིག་ཁ་ལོ་ད་ཅིག་རྙོག་དྲ་ཤུགས་ཆེན་པོ་ཞིག་མེད་གི་ཟེར་བ། ཨ་ནི་དེ་གི་རྙོག་དྲ་དང་ད་དེ་རྒྱལ་ཁབ་ཕན་ཚུན་བར་དེར་ད་ཅིག་དཔུང་སྒྲིག་གི་ཟེར་བ། ཡང་ག་ད་རྒྱལ་ཁབ་ཕན་ཚུན་བར་དེར་ད་ཅིག་ཁ་ཕོ་ར་དེ་བས་དེ་ག་ད་བས་ད་ཅིག་གནས་སྟངས་སོགས་ཅིག་ག་ད་ཅིག་ཡོང་དེ་འདུག་ཨ་ནི་ད་དེ་ནང་ག་ཟེར་དེ་ད་བྱང་ཀོ་རི་ཡའི་ད་དམག་མི་དང་ད་དེ་ར་ཤི་ཡ་བཏང་ཡ་དེ་གི་ཁྲིམས་ད་ང་ཚོ་དེ་ལྷོ་ཀོ་རི་ཡ་ལ་ད་བས་ད་ཅིག་རྙོག་དྲ་ཡང་ན་ལྷོ་ཀོ་རི་ཡ་ལ་ད་བས་ད་ཅིག་དཀའ་ངལ་དེ་ག་རེ་ད་དེ་ག་ད་བྱང་ཀོ་རི་ཡ་ནས་ད་ཕར་ད་ར་ཤི་ཡ་ལ་དམག་མི་བཏང་ན་དེ་གི་དམག་མི་དང་ཚོ་ཁ་ལོ་ད་དེ་རིན་མེད་ཀྱི་ཐོག་གས་བཏང་གི་མ་རེད། ད་ང་ཚོ་ཨི་ཇི་ག་ལ་ན་ཧྥི་རི་གས་བཏང་གི་མ་རེད། དེ་ལས་ལྡོག་དང་ད་དེ་ལ་གཞིགས་པའི་ར་ཤི་ཡ་ནས་ཚུར་ད་བྱང་ཀོ་རི་ཡ་ལ་ད་རོགས་པ་བྱེད་ཡོད་རེད། ད་དཔེར་ན་དེ་རོགས་པ་བྱེད་དང་པོ་དེ་ལ་དཔེར་ན་ང་ཚོ་ཁ་ཟེར་དེ་ཚན་རྩལ་རིག་པ་ག་ནས་རོགས་པ་བྱེད་སོང་ར། ཡང་མ་མཚོན་ཆ་གཞན་རང་ཚོ་བཟོ་ཡ་ག་ལ་བས་ད་རོགས་པ་བྱེད། དཔེར་ན་ང་ཚོ་ཁ་ཟེར་དེ་རྡུང་ལེན་མཚོན་ཆ་ཚོ་བཟོ་ཡ་ག་ལ་བས་ར་ཤི་ཡ་རོགས་པ་བྱེད་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་བདེ་སྲུང་དང་བདེ་འཇགས་གང་ད་བས་ད་ཅིག་ར་ཤི་ཡ་གང་ད་བས་རོགས་པ་ཁོ་ད་རང་བཞིན་ཆེན་ལོ་འོ་དེ་འདྲའི་སྐབས་སུ་ཨ་ནི་བྱང་ཀོ་རི་ཡ་དེ་ས་ད་འཇིང་པ་སྦོམ་རུ་འགྲོ་སོང་ར། ཨ་ནི་བྱང་ཀོ་རི་ཡ་ད་ཚུར་ལྷོ་ཀོ་རི་ཡ་ད་བས་རྙོག་དྲ་བཤད་སོང་ར། ད་བས་དཀའ་ངལ་བཤད་ད་ད་ཅིག་ཤུགས་ཆེ་རུ་འོ་དེ་འདྲའི་གནས་སྟངས་ལ་གཞིགས་ཀྱི་ད་གང་ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་འབྲེལ་བ་དེ་ཞེ་པོ་དམ་རུ་འགྲོ་ཡང་མ་ག་ད་ཁོ་གཉིས་འབྲེལ་བ་དེ་ཞེ་པོ་དམ་དུ་བས་ཀྱང་འགྲོ་བ་ནི་དེ་ག་ཚོད་ད་ལྷོ་ཀོ་རི་ཡ་གང་ད་དཀའ་ངལ་ར་འོ་དེ་འདྲ་ད་གཞིགས་ཀྱི་གང་ད་ད་ལྟའི་ཆར་ལྷོ་ཀོ་རི་ཡ་ནང་དེ་འདྲའི་གང་ད་བས་ཐག་བཅད་ཨ་ནི་དེ་འདྲའི་གང་ད་བས་ད་ཅིག་སྲིད་ཇུས་ཅིག་ཟིན་མེད་ར་འོ་ཅིག་ཆགས་ད། དེ་ཕྱི་ད་དེ་ནི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་དང་གཙོ་བོ་སྤྱི་ཟླ་10པའི་དེ་ད་ཚེས་21གི་ཉིན་སུ་ལ་ད་ཨ་རི་གི་བདེ་སྲུང་བཀའ་བློན་དེ་ད་ལོ་ཡིད་ཨོ་སི་ཊིན་དང་ཚོ་ག་ཟེར་དེ་ད་ཡུཀ་རེན་ནང་དེ་ལ་གང་ད་བས་ད་ཅིག་འཚམས་གཟིགས་འདྲ་བོ་ཅིག་ལ་གང་ད་ཅིག་སླེབས་ཤག་ཨ་ནི་ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ད་ད་ལས་དེ་ད་ཨ་རི་གི་ནས་འགོ་ནས་ཕར་དང་ཚོ་ག་ཟེར་དེ་ཡུཀ་རེན་ལ་དེ་ད་དམག་དང་མཚོན་ཆ་ཡི་ཐོག་དེ་ད་ཅིག་རོགས་སྐྱོར་བྱེད་ཆེད་དུ་ད་ཨ་རི་གི་ཌོ་ལར་དེ་ད་500ཞིག་ག་ད་བས་ད་ཅིག་ག་ད་ད་ཅིག་རོགས་ག་ད་ཅིག་བཏང་ཡས་མི་དེ་ག་ད་བས་ད་གསལ་བསྒྲགས་རོགས་ཅིག་ག་ད་ཅིག་བྱས་ཤག་ཨ་ནི་དེ་འདྲའི་ཌོ་ལར་500ཙམ་མ་ཡིན་པར་དེ་མི་གཏོང་ག་ཟེར་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལས་བྱེད་ན་ད་ག་ད་ཨ་རི་གི་ནས་ག་ད་གང་མགྱོགས་མགྱོགས་ག་ད་ཨ་རི་གི་ཌོ་ལར་ཕལ་ཆེར་ས་ཡ་800དང་ད་ཡུཀ་རེན་ལ་བཏང་ཡས་དེ་ག་ད་བས་རེ་བ་ཡོད་ར། ཨ་ནི་ད་དེ་ད་དང་ཚོ་ས་ཡ་800དང་ཚོ་ག་ད་བས་དེ་རྐང་བཙུགས་རྒྱུ་དེ་རེད། ད་ཡུཀ་རེན་དེ་ད་ཞིག་མི་མེད་གནམ་གྲུ་ག་ད་བཟོ་ཡས་ག་ད་བས་ལས་བྱ་བྱེད་བ་འོ་དེ་གི་ལས་བྱ་དེ་ག་ད་བས་བཏང་ཡས་ཟེར་བ། ཨ་ནི་དེ་གི་ལས་བྱ་དེ་ག་ད་བས་ད་ཅིག་ཚགས་ཚུད་པོ་ཡོང་ཡས་ག་ད་དེ་བཏང་ཡས་ག་ད་བས་ད་ཅིག་ག་ད་རེ་བ་འདྲ་བོ་ཞིག་ཡིན་ལ་དེ་ག་ད་བས་གསལ་བསྒྲགས་སོང་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ད་ཅིག་བྱས་ཤག་དེ་ཕྱི་ད་དེ་ནས་འོ་ན་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་དེ་རིང་འདི་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་22ནས་འགོ་བཙུགས་རྗེས་ད་ར་ཤི་ཡའི་ནང་ད་དེ་དང་ཚོ་བྷི་རིག་སི་ལ་དེ་ག་ད་ཅིག་ཚོགས་པ་ཞིག་རེད་བ། འོ་དེ་ག་ད་བས་ད་ཅིག་ཚོགས་འདུ་གལ་ཆེ་བོ་རོ་ཞིག་ག་ད་ཅིག་ཚོར་བ་འོ་དེ་ག་ད་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ཕ་གི་དང་ཚོ་ད་དེ་སང་ཉིན་གནངས་ཉིན་སོ་ད་དེ་ད་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་མཉམ་འབྲེལ་རྒྱལ་ཚོགས་དེར་འགོ་ཁྲིད་མཐོ་ཤོས་དང་ད་ཨན་ཊོ་ནི་གུ་ཊི་ལ་ཉེ་རུ་བ་འོ་ཁོ་གཉིས་ག་ད་བས་ད་ཅིག་ཐུག་གི་ཡིན་དེར་ག་ད་ཅིག་གནས་ཚུལ་ཅིག་ག་ད་ཅིག་དེ་རུ་བ་འོ་དེ་ག་ད་ ཐུག་པའི་དེ་སྒང་ལ་ད་ཡུཀ་རེན་ལ་ཡང་རྦད་དེ་ཁ་གསལ་དེ་ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་གང་ལྟར་རྦད་ད་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་ཞིག་ལ་འདི་གི་སྐྱོན་བརྗོད་བྱས་ད་གང་ལྟར་དེ་ད་ཁ་སང་ཐོག་སོ་ཁ་གསལ་དེ་ད་སུའུ་ཙེར་ལན་གྱི་ནང་དེར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་བྱུང་ནས་ཞི་བའི་ཚོགས་འདུ་ད་ཡུཀ་རེན་དེ་གང་ལྟར་རྦད་གོ་སྒྲིག་བྱས་ཏེ་དེ་རེད། ཞི་བའི་གི་ཚོགས་འདུ་ཚོགས་པ་འོ་དེ་གི་ཞི་བའི་ཚོགས་འདུ་ལ་ཨ་ནི་ཁོ་རྦད་གདན་འདྲེན་ཞུས་སྐབས་སུ་ཨ་ནི་ཁོ་སླེབས་མི་འདུག་བ་རོ། འོ་དེར་སོང་ད་གང་ལྟར་དེ་གདན་འདྲེན་ཞུས་ད་ཁོ་སླེབས་མ་ཐུབ་པས། ཨ་ནི་དེ་མཉམ་དུ་ད་ལི་ད་ལྟ་ར་ཤི་ཡའི་ནང་དེར་ད་བྷི་རིག་སི་ཚོགས་འདུ་ཚོགས་ཡ་དེ་ལ་ཁོ་སླེབས་ཐུབ་ཡ། སླེབས་ཐུབ་ཡ་ཙམ་མ་ཕ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡ་དེ་རྦད་དེ་ཏོག་ཏོག་ཤེས་གང་ལྟར་ཡུཀ་རེན་ལ་ད་རྦད་ད་ཅིག་མཐོང་ཆུང་བྱས་སོང་ར། ཡང་མ་གང་ལྟར་རྦད་ཡུཀ་རེན་ལ་ད་མ་བརྩི་ཡོད་རོགས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་མཚོན་པ་ན་རྦད་དེ་ཁ་ལོ་ད་དེ་རྦད་དེ་མི་སེར་ཁྲག་སྦྱོར་བྱེད་མཁན་གང་ལྟར་འགོ་ཁྲིད་འདྲ་བོ་ཆགས་ཟེར་བ། འོ་དེ་འདྲའི་འགོ་ཁྲིད་ག་ཐུག་ཡ་དེ་ཨ་ནི་རྦད་དེ་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་འགན་མ་ཡོད་ཟེར་བ། ཡང་མ་གང་ལྟར་རྦད་ཅིག་ནོར་ཡིན་པ་དེ་གང་ལྟར་རྦད་སྐྱོན་བརྗོད་དང་དེ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་གང་ལྟར་གསལ་བཤད་སོགས་ཅིག་དེ་འདྲའི་གང་ལྟར་ད་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རོགས། འོ་ཚོ་ལྟ་ཡི་སྐབས་སུ་ཏོག་ཏོག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་དེ་རིང་འགོ་ཁྲིད་དེ་གང་ལྟར་ད་དེ་ཡུཀ་རེན་མཉམ་དུ་གང་ལྟར་རྦད་ད་ཅིག་འགལ་ཟླ་བྱུང་བ་ཟེར་བ་ཕའི་དཀའ་ངལ་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ཨི་ཟི་རལ་མཉམ་དུ་གང་ལྟར་ད་ཁོ་རྙོག་དྲ་ཞེ་པོ་ཡོད་བ། རྙོག་དྲ་ཡོད་ཙམ་མ་ཡིན་པ་ད་དེའི་འགོ་ཁྲིད་དེ་རྦད་དེ་ཨི་ཟི་རལ་ལ་གང་ལྟར་ཡོང་ཆོག་གི་མེད་དེ་གང་ལྟར་རྦད་ད་གང་ལྟར་ཁྲིམས་སོགས་ལ་གང་ལྟར་ཅིག་བཟོ་ཟིན་པ་འོ་བཟོ་ཡིན་པ་འོ་དེ་སོང་ད་གང་ལྟར་དེའི་འགོ་ཁྲིད་གང་ལྟར་ད་དེ་ད་ལྟ་གི་དེ་ད་འཛམ་གླིང་གི་རྙོག་དྲ་མང་པོ་དང་ད་ཁོ་རང་ཡང་རྦད་དེ་ཅིག་ཚིག་འགྲོ་ཡ་ཟེར་བ། ཨ་ནི་དེ་ན་ཁོ་རང་ཡང་གང་ལྟར་རྦད་ད་ཅིག་ཁ་ལོ་ད་རྙོག་དྲ་འདྲ་ཅིག་གང་ལྟར་ཆགས་ཡ་འདྲ་བོ་ཅིག་ཨ་ཤག་རེད། དེ་ཤ་དེ་ནི་མཐའ་མ་དང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཐོག་ད་ཐེངས་སུ་ག་ཟེར་དེ་ད་ལྟ་ཨ་རིའི་ནང་ལ་རྒྱུ་དང་ཚོ་དེ་ད་ལྟ་དམངས་གཙོ་ཚོགས་པ་གི་དེ་རེད་དང་ཚོ་ཆབ་སྲིད་པ་ད་ལྟ་དེ་སྤྱི་མཐུན་ཚོགས་པ་ཆབ་སྲིད་པ་འོ་དེ་ག་ད་ལྟ་ཅིག་ག་ད་ཆབ་སྲིད་ཡང་དེ་ད་ལྟ་གྲོས་ཚོགས་ཚོགས་མི་མང་པོ་ག་ད་ལྟ་དེ་ཨ་རིའི་སྲིད་འཛིན་བའི་ཌེན་ལ་ད་བས་ད་རེ་སྐུལ་ཞེ་པོ་ཞུ་ད་དེ་རེ་སྐུལ་དང་ད་ལྟ་བའི་ཌེན་གྱི་ངོས་ནས་ད་ལྟ་ར་ཤི་ཡའི་སྣུམ་ལ་ད་བས་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་ད་ཅིག་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་རེད། ད་ནི་དེ་རེ་སྐུལ་ཞུ་བ་ནང་ལྟར་གྱི་ད་བའི་ཌེན་གྱི་དེ་རེད། གང་ལྟར་བས་དཔལ་འབྱོར་གྱི་ཉེས་པ་ཞིག་བཏང་གི་ཡིན་མིན་དེ་ད་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་པ་ཅིག་དང་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན། ད་རིང་དེང་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་པ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ཁོ་རང་ཡིན་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་འདྲ་བཟོ་ཚེ་ཚང་མས་ཅིག་གཟིགས་རོགས་བྱེད་ནོ། ཨོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།